དེ་ནས་དེའི་རྗེས་ལ་བྱ་བ་དང་བཅས་པའི་གནས་གསུངས་པ་རེད། ད་བྱ་བ་དང་བཅས་པའི་གི་གནས་ཟེར་ཡ་དེ་སློབ་པ་དང་གསུངས་རེད། སློབ་པ་དང་གསུངས་དུས་ཙང་ནས་ད་ལྟ་འདི་མཐོང་ལམ་དང་སྒོམ་ལམ་ལ་གནས་བསྡད་པའི་སྐབས་དེ་ལ་བྱ་བ་དང་བཅས་པའི་གནས་གསུངས་པ་རེད། དེ་ག་རེ་ཟེར་ན་ད་ལྟ་འདི་འབྲས་བུ་གཅིག་ཐོབ་ཡོད་རེད་དེ། འཕགས་པའི་འབྲས་བུ་གཅིག་ཐོབ་པ་རེད་དེ། ཡིན་ན་ཡང་དེ་ནི་ཐེག་པ་རང་ལམ་གྱི་འབྲས་བུ་མཐར་ཐུག་དེ་མ་ཐོབ་པ་རེད། དཔེར་ན་ཉན་ཐོས་ཀྱི་མཐོང་ལམ་གནས་པ་འདྲ་བྱས་ན་ཉན་ཐོས་ཀྱི་འབྲས་བུ་མཐར་ཐུག་ཐོབ་ཡོད་མ་རེད། རང་རྒྱལ་མཐོང་ལམ་གནས་པ་འདྲ་བྱས་ན་རང་རྒྱལ་གྱི་འབྲས་བུ་མཐར་ཐུག་ཐོབ་ཡོད་མ་རེད། ཐེག་ཆེན་མཐོང་ལམ་གནས་པ་ཡིན་ན་ཐེག་ཆེན་གྱི་འབྲས་བུ་མཐར་ཐུག་ཐོབ་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ད་དུང་རང་ལམ་གྱི་འབྲས་བུ་མཐར་ཐུག་དེ་ཐོབ་པར་བྱེད་པ་ལ། དེ་ནས་ད་ལྟ་འདི་བྱ་བ་དང་བཅས་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་བྱ་བ་དང་བཅས་པའི་གི་གནས་ཟེར་ཡ་དེ་གཙོ་བོ་དེ་ནས་ད་ལྟ་འདི་འཕགས་པ་སློབ་ལམ་པ་དེ་ཚོ་ལ་དེ་ནས་གོ་དགོས་རེད་གསུངས་རེད། གནས་ནི་སློབ་པ་དང་། དེ་ནས་བྱ་བ་མེད་པའི་གི་གནས་ནི་མི་སློབ་པ་དང་གསུངས། ད་བྱ་བ་མེད་པའི་གི་གནས་གསུངས་དུས་ཙང་ནས་ཐེག་པ་རང་ལམ་གྱི་དེ་ནས་འབྲས་བུ་ཐོབ་བསྡད་པ། དེ་ནས་ཐེག་པ་གསུམ་གྱི་ད་དགྲ་བཅོམ་རྣམ་པ་གསུམ་པོ་ཐོབ་བསྡད་པའི་སྐབས་འདྲ་ཅིག་ཡིན་ན། འོ་ད་དེ་ལ་དེ་ནས་ད་ལྟ་འདི་བྱ་བ་མེད་པའི་གི་གནས་སུ་བཤད་པ་ཡིན་པ་རེད། གནས་སྐབས་གཅིག་དེ་རེད་གསུངས་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ནས་བཤད་བསྡད་པ་འདི་ཚོ་ཡོངས་སུ་རྫོགས་པ་དེ་ཐེག་ཆེན་གཅིག་པུ་ལ་སྦྱར་ཡ་ཡོད་མ་རེད། འདི་གནས་སྐབས་དགོས་ཏེ། ད་ལྟ་འདི་ང་ཚོ་ཁ་སང་འདི་བསྡུས་དོན་གྱི་སྐབས་ལ་ཡང་ཡོད་པ། ཐེག་པ་བླ་ན་མེད་པའོ་ཟེར་དུས་ཐེག་པ་ཆེན་པོ་གི་དེ་ནི་ཐུན་མོང་མ་ཡིན་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་འོག་ནས་བཤད་ཡོང་གི། ཐེག་པ་བླ་མེད་སྐབས་ལ། འདི་དང་འདིའི་སྐབས་སུ་ཐེག་པ་བླ་མེད་ཟེར་ཡ་དེ་སྐབས་ནས་བཤད་ཡོང་གི་ཡོད་རེད། དེ་ནས་དེ་གི་འཕྲོས་དོན་འདྲ་བོ་བྱས་ནས་ཆོས་ཉིད་རྣམ་འབྱེད་གནས་སྐབས་སུ་སླེབས་ཡོང་གི་ཡོད་རེད། ད་ལྟ་འདི་ནས་ཐེག་པ་ཐུན་མོང་ཐེག་པ་ཆ་ཚང་ལ་ཁྱབ་ཐུབ་མཁན་གྱི་དེ་ནས་ད་ལྟ་འདི་ལྟར་ལམ་གྱི་རྣམ་གཞག་དེ་བཟོ་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ནས་འབྲས་བུ་དང་པོ་ཐོབ་པ་ཟེར་ཡ་དེ་ཡང་འཕགས་པ་ཐེག་པ་གསུམ་གྱི་འབྲས་བུ་དང་པོ་ཐོབ་པའི་སྐབས། དེ་ནས་ད་ལྟ་འདི་བྱ་བ་དང་བཅས་པ་ཟེར་ཡོང་དུས་ཙང་ནས་ཡང་ཐེག་པ་གསུམ་གྱི་དེ་ནས་སློབ་པའི་གི་སྐབས། བྱ་བ་མེད་པ་ཟེར་ཡ་དེ་གི་ཡང་ཐེག་པ་གསུམ་གྱི་དེ་ནས་མི་སློབ་པའི་ལམ་ཟེར་ན་ད་དེ་འདྲ་བྱས་ནས་སྦྱར་དགོས། གནས་ནི་མི་སློབ་པ་དང་། འོ་ད། དེ་བྱེད་དུས་ཙང་ནས་དེ་ནི་གང་ཟག་གི་དབྱེ་བ་ག་ཚོད་ཆགས་སོང་། ད་དེ་བར་དུ། བདུན་ཆགས་སོང་། རེད་པས། དྲུག་ཆགས་སོང་། ང་ཡ། དཔེར་ན་རྒྱུ་ཡི་གནས། ཞུགས་པའི་གནས། འགྱུར་བའི་གནས། འབྲས་བུའི་གནས། བྱ་བའི་གི་གནས། བྱ་བ་མེད་པའི་གནས་དྲུག་འདུག་བ། ད་དེ་ནས་ཁྱད་པར་གྱི་གནས་གསུངས་པ་རེད། ད་ཁྱད་པར་གྱི་གནས་ཟེར་དུས་ཙང་ནས་ལམ་གྱི་གནས་སྐབས་དེ་ལ་མངོན་ཤེས་ལ་སོགས་པའི་ཡོན་ཏན་ཁྱད་པར་ཅན་དང་ལྡན་པའི་སྐབས་སུ་རེད། ད་དེ་ངེས་པ་ཡོད་མ་རེད་རོ། ཅིག་བསམ་གཏན་གྱི་དངོས་གཞི་ལ་སོགས་པ་ཐོབ་བསྡད་མཁན་འདྲ་ཅིག་ཡིན་ན་ནི་དེ་ནས་ཡང་མངོན་ཤེས་དེ་ཚོ་ཐོབ་པ་མྱུར་བ་ཡོང་གི་ཡོད་རེད། བསམ་གཏན་གྱི་དངོས་གཞི་དེ་འདྲ་མ་ཐོབ་མཁན་འདྲ་ཅིག་ཡིན་ན་ནི་མངོན་ཤེས་དེ་འདྲ་དལ་བ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་མངོན་པ་མཛོད་ཀྱི་སྐབས་སུ་ཡང་བསམ་གཏན་བཞི་གི་དངོས་གཞི་བཞི་ལ་བརྟེན་པའི་གི་དེ་ནི་མངོན་ཤེས་དེ་ཚོ་དེ་ནི་མྱུར་བའི་གི་ལམ་དེ་འདྲ་ཅིག་ཡིན་ཟེར་ནས་གསུངས་ཡོང་གི་ཡོད་པ། དེ་ནང་བཞིན་ཡིན་དུས་ཙང་ནས་མངོན་ཤེས་དང་ཐོབ་མཁན་དེ་ས་མཚམས་འདི་འདྲ་ཙམ་གྱི་རེད་ཟེར་ནས་ཕལ་ཆེར་བཤད་ཐུབ་མ་རེད། དེ་ཡིན་དུས་ཙང་ནས་མངོན་ཤེས་སོགས་ཡོན་ཏན་གྱི་ཁྱད་པར་དང་ལྡན་པའི་གནས་སྐབས་དང་ཟེར་ཡ་དེ་གཅིག་བྱས། དེ་ནས་དེ་ནི་བླ་མའི་གནས་ནས་དེ་ནི་ཟེར་འདུག་བ་འདི། ད་འདིའི་འགྲེལ་པ་དེ་ཚོ་ནང་ལ་དེ་ཡི་བླ་མའི་གནས་ནས་ཟེར་ནས་གསུང་དགོས་ས་རེད། ཨ་གི་འོས་དེ་སྦྱར་དགོས་ས་རེད། དེ་ཡི་བླ་མའི་གི་གནས་ཟེར་དུས་ད་དེའི་གོང་མའི་གི་གནས་དེ་ག་རེ་ཟེར་ན་དེ་ནི་བྱང་ཆུབ་སེམས་དཔའ་དང་ད་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ལ་སྦྱར་ཡོང་གི་ཡོད་རེད། ད་ཅིའི་གོང་དེ་ཁྱད་པར་དང་ལྡན་པ་དང་ཟེར་ཡ་དེ་བར་དུ་ཐེག་པ་ཐུན་མོང་ལ་སྦྱར་ནས་བཤད་སོང་། ད་དེ་ནས་ཐེག་པ་ཐུན་མོང་གི་ལམ་དེ་ལས་ཡང་ཁྱད་པར་དུ་འཕགས་པའི་ལམ་ཅིག་བཤད་དགོས་ན་དེ་ག་རེ་ཟེར་ན་དེ་ནི་བྱང་ཆུབ་སེམས་དཔའི་གི་ལམ་གང་ཡིན་པ་དེ་ཚོ་ལ་བླ་མའི་གི་དེ་ནི་གནས་སྐབས་ཟེར་ཡ་དེ་རེད། དེ་ནི་བླ་ན་མེད་པའི་གནས་སྐབས་ཟེར་ཡ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་དེ་ནི་གོ་དགོས་ཀྱི་ཡོད་རེད་ཟེར་ནས། འོ་ད་དེ་འདྲ་བྱས་ནས་དེ་ནི་གནས་སྐབས་རྣམ་པ་དགུ་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། འོ་གནས་ནི་རྫོགས་པའི་སངས་རྒྱས་དང་། དེ་གི་དེ་ནི་གནས་སྐབས་རྣམ་པ་དགུ་པོ་དེ་དངོས་སུ་བསྟན། ད་འདི་ནས་མ་དེ་ནས་ད་འདི་དེ་གི་རྣམ་གཞག་ཡང་ཚུར་བསྡུས་ཏེ་བཤད་ཡོང་གི་ཡོད་རེད། དེ་ལ། མོས་པ་དང་ནི་འཇུག་པ་དང་། ངེས་པར་འབྱུང་དང་ལུང་བསྟན་དང་། བརྗོད་པ་དང་ནི་དབང་བསྐུར་དང་། ཕྱིན་པ་དང་ནི་ཕན་ཡོན་དང་། བྱ་བ་སྒྲུབ་པས་བསྟན་པའོ་ཟེར་ཡ་ད་དེ་འདྲ་བྱས་ནས་ཡང་གནས་སྐབས་རྣམ་པ་དགུ་ཙམ་འདིར་མ་གསུངས་ཡོང་གི་ཡོད་རེད། དེ་གསུངས་ཡོང་དུས་ཙང་ནས་ད་ལྟ་ག་རེ་གསུང་གི་ཡོད་རེད་ཟེར་ན་དང་པོ། ཡང་དེ་ནས། ད་ལྟ་འདི་རིགས་ལ་གནས་པ་ཟེར་ཡ་དེ་དང་། དེ་ནང་བཞིན་དུ་ད་ལྟ་འདི་དེ་ནས་སེམས་བསྐྱེད་པ་ཟེར་ཡ་དང་། དེ་བཞིན་དུ་དེ་ནས་ད་ལྟ་འདི་སྦྱོར་བའི་གི་གནས་སྐབས་ཟེར་ཡ་ད་དེ་འདྲ་བྱས་ནས་གསུངས་སོང་། དེ་བྱེད་དུས་ཙང་ནས་དང་པོ་རིགས་ལ་གནས་པ་གང་ཡིན་པ་དེ་མོས་པའི་གི་གནས་གསུངས་པ་རེད། མོས་པའི་གནས་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་མོས་པས་སྤྱོད་པའི་ས་ཐམས་ཅད་དང་ནི། ད་དེ་གསུངས་དུས་མོས་སྤྱོད་ཀྱི་ས་དེ་ལ་ད་ལྟ་འདི་ཚོགས་ལམ་དང་སྦྱོར་ལམ་དེ་ཚོ་ལ་མོས་པས་སྤྱོད་པའི་ས་གསུང་གི་ཡོད་རེད། དེའི་ནང་ལ་ད་ཅི་གོང་དུ་བཤད་པའི་གི་ད་ལྟ་རྒྱུ་ཡི་གནས་དང་ཞུགས་པའི་གི་གནས་དང་དེ་ནི་སྦྱོར་བའི་གི་གནས་ཟེར་ཡ་ད་དེ་འདྲ་བོ་རྣམ་པ་གསུམ་པོ་དེ་འདུ་འགྲོ་གི་ཡོད་རེད། འོ་དེ་ཡིན་དུས་མོས་པས་སྤྱོད་པའི་ས་ཐམས་ཅད་དང་ནི་གསུངས། དེ་ནས་དེ་ནང་བཞིན་དུ། འཇུག་པའི་གི་གནས་ཟེར་ཡོང་དུས་ཙང་ནས་གཙོ་བོ་དེ་ནས་ད་ལྟ་འདི་དང་མཐོང་ལམ་ཐོབ་པའི་སྐབས་དེ་རེད། མཐོང་ལམ་ཐོབ་པའི་སྐབས་ལ་ད་ལྟ་འདི། ད་ཅིག་བདེན་བཞིའི་གི་གནས་ལུགས་མངོན་སུམ་དུ་རྟོགས་ཟེར་དགོས་ན་ཡང་འདྲ། ཡང་ན་ཅིག་ཐེག་ཆེན་ཐུན་མོང་མ་ཡིན་པའི་གི་སྐབས་འདྲ་ཅིག་ཡིན་ན་ནི་སོ་སོ་རང་རིག་པའི་གི་ཡེ་ཤེས་ཀྱི་གནས་ལུགས་དེ་དེ་ནི་རང་གིས་རྟོགས་ནས་འོ་ད་དེའི་སྒོ་ནས་ཡང་དེ་ནི་འཇུག་འགྲོ་མཁན་གྱི་ལམ་ཅིག་ཡིན་དུས་ཙང་ནས་དེ་ནི་འཇུག་པའི་གནས་ཟེར་ཡ་དེ་ས་དང་པོ་དང་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་ཁྱེད་རྣམ་པའི་མཆན་འགྲེལ་ནས་གར་འདུག་འཇུག་པའི་གནས། ན་སེ་གནས་འདྲ་བོ་ཞིག་བྲིས་འདུག་བ། འདི་ལ་གནས་ནས་ན་དེ་ལ་གི་གུ་ཅིག་བརྒྱབ། ན་དང་ས་གཉིས་ཀྱི་བར་དེ་ན་དེ་ནི་ཚེག་ཅིག་བརྒྱབ་བཞག་པ་ཡིན་ན་གནས་ནས་ས་དང་པོ་ལ་གོ་དགོས་རེད་ཟེར་ཡ་དེ་ཆགས་ཡོང་གི་ཟེར་བ་འདུག་གནས་ནས་ས་དང་པོ་དང་། དེ་ནས་ཡང་དེ་བཞིན་དུ་ངེས་པར་འབྱུང་བའི་གི་གནས་ཟེར་ཡོང་དུས་ཙང་ནས་གཙོ་བོ་ད་ལྟ་འདི་ད་སྒོམ་ལམ་གྱི་གནས་སྐབས་དེ་རེད་འདོད་ཡོད་རེད། སྒོམ་པའི་ལམ་གང་ཡིན་པ་དེ་ག་རེ་འདོད་རེད་ཟེར་ན། དཔེར་ན་ད་ས་དང་པོ་གི་རྗེས་ཐོབ་ནས་བཟུང་སྟེ་ཙང་ནས་ལམ་གྱི་དབང་དུ་བྱས་པ་ཡིན་ན་དེ་ནི་སྒོམ་ལམ་ལ་བཤད་ཡོང་གི་ཡོད་རེད། ད་དེ་ནས་བཟུང་སྟེ་མཐར་ཐུག་དེ་ནས་ད་འདི་རྒྱུན་མཐའི་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་བར་འདྲ་ཅིག་ཡིན་ན། དེ་འདྲ་བོ་དེ་ནི་ལམ་དེ་ཚོ་ཚང་མ་དེ་གོང་ནས་གོང་དུ་འགྲོ་བ་ཡོད་དེ་རེད། དེ་གཅིག་རེད། དེའི་ནང་ནས་ཡང་ལྷག་པར་དུ་དེ་ནས་ད་འདི་ད་ས་གཉིས་པ་ནས་ས་བདུན་པ་གི་བར་གྱི་དེ་ནི་ལམ་སྒོམ་ལམ་འདྲ་ཅིག་ཡིན་ན་གོང་ནས་གོང་དུ་འགྲོ་བ་ཡོད་པ་ཙམ་མ་ཟད་རྩོལ་བ་དང་བཅས་པའི་གི་ལམ་དེ་འདྲ་ཅིག་ཡང་རེད་འདོད་ཡོད་རེད། རྩོལ་བ་དང་བཅས་པའི་སྒོ་ནས་ཡང་འགྲོ་དགོས་པ་ཡིན་དུས་ཙང་ནས་དེ་ནི་ངེས་པར་འབྱུང་བའི་གི་གནས་ཟེར་ནས་བཤད་པ་ཡིན་པ་རེད། འདི་ལ་དེ་ནི་འགྲེལ་བ་དེ་ཚོ་ནང་ལ་ངེས་པར་འབྱིན་པའི་གི་གནས་ཟེར་ནས་གསུངས་འདུག་འགྲེལ་བ་ཁ་ཤས་ནང་ལ། འདི་ནི་ལ་ངེས་པར་འབྱུང་བ་གསུངས་འདུག་བ། དངོས་གནས་བྱས་ན་ཕལ་ཆེར་ངེས་པར་འབྱུང་བ་ཟེར་ཡ་དེ་སྦྱར་ན་ཡག་གི་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་ད་ལྟ་འདི་འགོག་ལམ་གཉིས་ལ་སྦྱར་ཡོང་དུས་ཙང་ནས་ལམ་བདེན་གྱི་ཁྱད་ཆོས་དེ་ལ་ངེས་པར་འབྱིན་པ་ཟེར་ལབ་དགོས་རེད། འབྱིན་བྱེད་ཟེར་ཡ་དོན་རེད་བ། ངེས་པར་འབྱུང་བ་ཟེར་དུས་ཙང་ནས་ད་ནི་སླེབས་ཟིན་པ་འདྲ་བོ་ཅིག་ལ་གོ་གི་འདུག་འགོག་བདེན་ལ་སྦྱར་འགྲོ་གི་རེད་བ། དེ་བྱེད་དུས་ཙང་ནས་ད་ལྟ་ངེས་པར་འབྱིན་པར་བྱེད་པའི་གི་གནས་དེ་ག་རེ་ཟེར་ན་དེ་ད་ལྟ་འདི། མ་དག་ས་བདུན་གྱི་ནང་ནས་དེ་ནི་ས་ཐ་མ་དྲུག་དེ་རེད། ས་མ་དག་ས་བདུན་ཡིན་དུས་ས་དང་པོ་དང་གཅིག་གོང་དུ་དེ་ནི་ད་ལྟ་འདི་འཇུག་པའི་གནས་ཟེར་དེ་ནང་ལ་ཡང་བཤད་ཚར་བ། ད་དེ་མ་ཡིན་པའི་མ་དག་ས་དྲུག་ལྷག་ཡིན་དུས་ཙང་ནས་དེ་འདྲ་བོ་ས་དྲུག་པོ་གང་ཡིན་པ་དེ་ལམ་གོང་ནས་གོང་དུ་འགྲོ་བ་ཡང་ཡོད་དེ་རེད། དེའི་ནང་བཞིན་དུ་འགྲོ་བ་དེ་ཡང་ཁོ་འབད་པ་དང་རྩོལ་བ་དང་བཅས་པའི་སྒོ་ནས་དེ་ནི་འགྲོ་དགོས་ཀྱི་ཡོད་རེད། དེའི་ནང་བཞིན་དུ་མཚན་འཛིན་གྱི་དྲི་མ་དང་བཅས་པའི་སྒོ་ནས་ཡང་འགྲོ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་ངེས་པར་འབྱུང་བའམ་ཡང་ན་ངེས་པར་འབྱིན་པའི་གི་གནས་ཟེར་ནས་བཤད་པ་ཡིན་པ་རེད་གསུངས། ས་དྲུག་པོ་དག་དང་། ད་དེ་ནས་མ་དེ་ནས་ལུང་བསྟན་པའི་གི་གནས་གསུངས་པ། ད་ལུང་བསྟན་ཐོབ་པའི་གི་གནས་ཟེར་ཡ་འདི་ས་བརྒྱད་པ་རེད། དཔེར་ན་ད་ལྟ་ང་ཚོ་འདི་དགོངས་གཅིག་ནང་ལ་ཆོས་ཀྱི་བདག་མེད་ས་བརྒྱད་མངོན་རྟོགས་ཡིན་གསུངས་དུས་ཙང་ནས་དེ་ནས་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་དེ་ནས་ཅིག་མཚན་མའི་གི་རྩོལ་བ་ཐམས་ཅད་ཡོངས་སུ་རྫོགས་པ་ཟད་སོང་བའི་གི་ཆོས་ཀྱི་བདག་མེད་དེ་ས་བརྒྱད་པ་ནས་རྟོགས་ཡོང་གི་རེད་གསུང་གི་ཡོད་རེད། དེ་འདྲ་བོ་ས་བརྒྱད་པ་ནས་དེ་འདྲས་ཅིག་རྟོགས་ཡོང་བའི་རྒྱུ་མཚན་ལ་བརྟེན་ནས་དེ་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདི་ས་བརྒྱད་པ་ཐོབ་ཡོང་དུས་ཙང་ནས་སངས་རྒྱས་མར་མེ་མཛད་ཀྱིས་དེ་ནས་ལུང་བསྟན་པ་རེད་བ། གང་ཚེ་འདི་ན་སྐྱེ་འཆི་གང་མེད་ཅིང་། བཟོད་པ་དེ་ནི་བདག་གིས་ཐོབ་པའི་ཚེ། སངས་རྒྱས་མར་མེ་མཛད་ཀྱིས་བདག་ལུང་བསྟན་ཟེར་ནས་དེ་ནི་ས་བརྒྱད་པ་ཐོབ་ཡོང་དུས་ཙང་ནས་དེ་ནི་སངས་རྒྱས་རྣམས་ཀྱིས་ད་ལུང་བསྟན་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ས་བརྒྱད་པ་དེ་ལ་ལུང་བསྟན་ཐོབ་པའི་ས་ཟེར་གྱི་ཡོང་གི་ཡོད་རེད། ལུང་དུ་བསྟན་པ་ཟེར་དུས་བསྟན་ཚུལ་དེ་ག་རེ་ཡོད་རེད་ཟེར་ན། དེ་ནི་ས་བརྒྱད་པ་ལ་སླེབས་ཡོང་དུས་ཙང་ནས་དེ་ནི་སངས་རྒྱས་རྣམས་ཀྱིས་འོ་ད་རིགས་ཀྱི་བུ་ཁྱོད་དེ་ནི་མྱུར་དུ་ད་ཅིག་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་བ་ལ་སོགས་པ་ལུང་དེ་འདྲ་ཞིག་བསྟན་ཡོང་གི་ཡོད་རེད་བ། དེ་ཡིན་དུས་ལུང་བསྟན་བརྙེས་པའི་ས་གསུངས་པ་རེད། འོ་དེ་དེ་ནི་ལུང་བསྟན་པའི་གནས་ནི་ས་བརྒྱད་པ་དང་། དེ་ནས་དེ་བཞིན་དུ་བརྗོད་པའི་གནས་ནི་ས་དགུ་པ་དང་གསུངས་པ་རེད། ད་བརྗོད་པའི་གནས་ཟེར་དུས་ཙང་ནས་དཔེར་ན་ས་དགུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལ་ཆོས་སོ་སོ་ཡང་དག་པར་རིག་པ་དང་། དོན་སོ་སོ་ཡང་དག་པར་རིག་པ་དང་། ངེས་པའི་ཚིག་སོ་སོ་ཡང་དག་པར་རིག་པ་དང་། སྤོབས་པ་སོ་སོ་ཡང་དག་པར་རིག་པ་ཟེར་ན་སོ་སོ་ཡང་དག་པར་རིག་པ་བཞི་པོ་དེ་རྒྱུད་ལ་དེ་ནས་ཁྱད་པར་ཅན་ཅིག་རྙེད་ཡོང་གི་ཡོད་རེད། དེ་རྙེད་ཡོང་དུས་ཙང་ནས་ཐེག་པ་ཆེན་པོ་གི་དེ་ནས་ཐུན་མོང་མ་ཡིན་པའི་ཆོས་ལ་སོགས་པ་དེ་ཚོ་དེ་ད་གཞན་ལ་དེ་ནས་སྟོན་པ་དང་གཞན་ལ་བརྗོད་པ་ལ་སོགས་པ་དེ་འདྲ་ཞིག་བྱེད་ཐུབ་ཀྱི་ཡོད་རེད་གསུངས་པ། དེ་ཡིན་དུས་བརྗོད་པའི་གནས་ནི་ས་དགུ་པ་དང་གསུངས། སྤྱིར་བཏང་དེ་ནས་ས་འོག་མ་འོག་མ་དེ་ཚོ་གིས་གཞན་ལ་ཆོས་སྟོན་གྱི་ཡོད་རེད་དེ། ཡིན་ན་སོ་སོ་ཡང་དག་གི་རིག་པ་རྣམ་པ་བཞི་པོ་དེ་ད་ཅིག་ཕྱིན་ཅི་མ་ལོག་པ་ཅིག་རྙེད་སོང་བ། མཐར་ཐུག་པ་ཅིག་རྙེད་སོང་བའི་རྒྱུ་མཚན་གྱི་སྒོ་ནས་དེ་ནས་གཞན་ལ་ཕར་ཆོས་བརྗོད་པ་དེ་ས་དགུ་པ་ནས་ཡང་འགོ་བཙུགས་ཡོང་གི་རེད་གསུངས་པ། དེ་བྱེད་དུས་ཙང་ནས་བརྗོད་པའི་གནས་ནི་ས་དགུ་པ་དང་ནས། དེ་ནས་དབང་བསྐུར་བའི་གནས་ནི་ས་10་པ་དང་གསུངས་པ། ད་ས་10་པ་ལ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའ་དེ་ལ་སངས་རྒྱས་རྣམས་ཀྱིས་དེ་ནས་འོད་ཟེར་ཆེན་པོ་གི་དབང་བསྐུར་ཟེར་ཡ་དེ་བསྐུར་ཡོང་གི་རེད་གསུང་གི་རེད་བ། དེ་ཡིན་དུས་ཙང་ནས་དབང་བསྐུར་བའི་གནས་ནི་ས་10་པ་དང་། དེ་ནས་ཕྱིན་པའི་གནས་ནི་གསུངས་དུས་ཙང་ནས་ད་སྤང་བྱའི་གི་དྲི་མ་ཡོངས་སུ་རྫོགས་པ་ཟད། རྟོགས་བྱའི་གི་དེ་ནས་དོན་མཐའ་དག་རྟོགས་ཡོང་དུས་ཙང་ནས་ལམ་མཐར་ཕྱིན་སོང་བ་ཡིན་པ་རེད། དེ་འདྲ་བོ་ལམ་མཐར་ཕྱིན་སོང་བའི་གི་གནས་གང་ཡིན་པ་དེ་དེ་ནས་སངས་རྒྱས་ཆོས་ཀྱི་སྐུ་ཡི་ངོ་བོ་དེ་འདྲ་ཅིག་རེད་གསུངས་པ་རེད། འོ་དེ་ཡིན་དུས་ཙང་ནས་དེ་ནས་ད་ལྟ་འདི་ཕྱིན་པའི་གི་གནས་ནི་ཆོས་ཀྱི་སྐུ་དང་། དེ་བཞིན་དུ་དེ་ནས་ད་ལྟ་འདི་ད་ཕན་ཡོན་གྱི་གནས་ནི་ལོངས་སྤྱོད་རྫོགས་པའི་སྐུ་དང་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་འདི་ཆོས་སྐུ་གི་གནས་སྐབས་དང་ལོངས་སྐུ་གི་གནས་སྐབས་དང་སྤྲུལ་སྐུ་གི་གནས་སྐབས་ཟེར་ཡ་འདི་དེ་ནས་སྔ་ཕྱི་རིམ་ཅན་ཡིན་པའི་ངེས་པ་ཟེར་མཁན་ཡོད་མ་རེད། ལོངས་སྐུ་དང་ཆོས་སྐུ་བརྙེས་པ་རྣམ་པ་གཉིས་པོ་དུས་མཉམ་འདྲ་བོ་ཅིག་ཡིན་དགོས་རེད། དེ་བྱེད་དུས་ཙང་ནས་ཕན་ཡོན་གྱི་གནས་ནི་ལོངས་སྤྱོད་རྫོགས་པའི་སྐུ་དང་གསུངས། ད་ཕན་ཡོན་གྱི་གནས་ཟེར་ཡ་འདི་ད་ལྟ་འདི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་འདྲ་བོ་ཅིག་རྒྱུད་ལ་ཐོབ་སོང་བ་ཡིན་ན། དེ་འདྲའི་གི་ལོངས་སྐུ་དེ་གི་དེ་ནས་བརྙེས་པའི་རྒྱུ་མཚན་ལ་བརྟེན་ནས་བྱང་ཆུབ་སེམས་དཔའ་དག་ས་ལ་གནས་མཁན་དེ་ཚོ་དང་མཉམ་དུ་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་ཆོས་ལ་དེ་ནས་ཕན་ཚུན་བགྲོ་བ་དང་ཆོས་སྟོན་པ་ལ་སོགས་པ་དེ་འདྲ་ཅིག་བྱེད་ཐུབ་ཀྱི་ཡོད་རེད། དེ་བྱས་ཡོང་དུས་ཙང་ནས་དེ་ནི་ཐེག་པ་རང་གི་ལམ་གྱི་སྐབས་ཀྱི་དེ་ནི་ཚོགས་བསགས་སྒྲིབ་སྦྱང་གི་ད་ཕན་ཡོན་གྱི་འབྲས་བུ་འདྲ་བོ་དེ་གཙོ་བོ་གཞན་དོན་ཡིན་དུས་ཙང་ནས་དེ་མངོན་དུ་གྱུར་ཡོང་གི་ཡོད་རེད་བ། དེ་བྱས་ཙང་དེ་ད་ལྟ་ལོངས་སྤྱོད་རྫོགས་པའི་སྐུ་གང་ཡིན་པ་དེ་ལ་ཕན་ཡོན་གྱི་གནས་གསུངས་པ་རེད། ཕན་ཡོན་གྱི་གནས་ནི་ལོངས་སྤྱོད་རྫོགས་པའི་སྐུ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་ཆོས་ཀྱི་སྐུ་དེ་ལས་མ་གཡོས་བཞིན་དུ་གདུལ་བྱ་གཞན་གྱི་དོན་རྣམ་པ་སྣ་ཚོགས་པ་ཅིག་སྒྲུབ་པའི་གི་ཆ་ནས་དེ་ནས་སངས་རྒྱས་སྤྲུལ་པའི་སྐུ་ཟེར་ནས་བསྟན་པ་ཡིན་པ་རེད་གསུངས། བྱ་བ་སྒྲུབ་པའི་གནས་ནི་སྤྲུལ་པའི་སྐུ་རུ་བསྟན་པའོ། འོ་ད་དེ་འདྲ་བྱས་ན་ཡང་གནས་སྐབས་དེ་འདྲ་ཅན་བཤད་རྒྱུ་ཡོད་རེད་ཞེས་པ་དེ་བསྟན་པ་རེད། དེ་ཡིན་དུས་འགྲེལ་པ་ཁ་ཤས་ཀྱི་ནང་ལ་གནས་སྐབས་18་དུ་བསྟན་པ་ཟེར་ནས་ཡང་གསུངས་ཡོང་གི་འདུག་ད་ད་ལྟ་འདི་མི་ཕམ་གྱི་འགྲེལ་པ་དེ་ཚོ་ནང་ལ་དེ་ནས་དང་པོ་གནས་སྐབས་དགུར་བསྟན། དེ་ནས་ཡང་དེ་ལས་དེ་ནས་ཁྱད་པར་གྱི་དེ་ནས་གནས་སྐབས་དགུ་ཟེར་ན་ད་དེ་འདྲ་བྱས་ནས་སྦྱར་ཡོང་གི་འདུག་དེ་ཡིན་དུས་ཙང་ནས་ཕལ་ཆེར་དེ་འདྲ་བྱས་ན་ཡག་ས་རེད་བསམ་སོང་། འདི་གནས་སྐབས་ཐ་མ་དགུ་དེ་འདྲ་ཅིག་ཡིན་ན་ཐེག་ཆེན་ཐུན་མོང་མ་ཡིན་པའི་གནས་སྐབས་འདྲ་བོ་ཅིག་གསུངས་ཡོང་གི་འདུག་དེ་ཡིན་དུས་ཁྱད་པར་གྱི་གནས་སྐབས་འདྲ་བོ་ཅིག་རེད། བྱ་བ་སྒྲུབ་པའི་གནས་ནི་སྤྲུལ་པའི་སྐུ་རུ་བསྟན་པའོ་གསུངས། འོ་ད་དེ་ཡན་ཆད་དེ་གི་གནས་སྐབས་དགུ་རུ་བསྟན་པ་དེ་བཤད་ཟིན་པ་རེད། ད་འདི་ནས་མར་དེ་ནས་གནས་སྐབས་གསུམ་དུ་བསྟན་པ་རེད། ད་གནས་སྐབས་གསུམ་དུ་བསྟན་པ་དེ་ལ། ཆོས་ཀྱི་དབྱིངས་ལ་རྣམ་གསུམ་སྟེ། མ་དག་མ་དག་དག་པ་དང་། རྣམ་པར་དག་པ་ཅི་རིགས་སྦྱར། འདི་ལས་ཇི་ལྟར་འོས་འོས་སུ། གང་ཟག་རྣམ་པར་གཞག་པར་འདོད་ཅེས་བྱ་བ་གསུངས་ཏེ། ད་དེ་གསུངས་དུས་ཙང་ནས་ཡང་། དེ་ནས་ཆོས་ཀྱི་དབྱིངས་དེ་ལ་རྣམ་པ་གསུམ་སྟེ་གསུངས་པ་དང་། ཆོས་ཀྱི་དབྱིངས་དེ་ལ་འཇུག་ཚུལ་ལ་རྣམ་པ་གསུམ་ཟེར་དགོས་རེད། ཆོས་དབྱིངས་ལ་འཇུག་ཚུལ། ཆོས་ཀྱི་དབྱིངས་ལ་འཇུག་པའི་ཚུལ་དེ་ལ་རྣམ་པ་གསུམ་ག་འདྲ་ཡོད་རེད་ཟེར་དུས་ཙང་ནས། མ་དག་པའི་སྐབས་དང་གཅིག་མ་དག་དག་པའི་སྐབས་དང་གཅིག་ཤིན་ཏུ་རྣམ་དག་གི་སྐབས་ཟེར་ན་ད་དེ་འདྲ་བོ་རྣམ་པ་གསུམ་གསུངས་པ་རེད། སྤྱིར་བཏང་ང་རང་ཚོ་དེ་ནས་དེ་དང་དེ་སོ་སོའི་སྐྱེ་བོ་ཐ་མལ་པ། ལམ་བཟང་པོ་ལ་ཁ་ཕྱོགས་གཏན་ནས་མ་ལོག་མཁན་འདྲ་ཅིག་ཡིན་ན་སྤྱིར་བཏང་མ་དག་པ་རེད་བ། ཡིན་ན་ད་ལྟ་འདི་མ་དག་པ་དེ་ཡང་མ་དག་པ་དམིགས་བསལ་བ་དེ་རེད། གཙོ་བོ་ག་རེ་ཟེར་ན་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་རྣམ་པ་གཉིས་པོ་དེ་དང་། དེ་ནི་ད་ཅི་ལམ་ལ་མ་ཞུགས་པ་ཡིན་ན་རིགས་ལ་གནས་པའི་སྐབས་ནས་ཡང་འགོ་བཙུགས་དགོས་རེད། ད་ཅི་གོང་དུ་བསྟན་པ་ནང་བཞིན་ཡིན་ན་རིགས་ལ་གནས་པ་དང་། དེ་བཞིན་དུ་དེ་ནས་དེ་དང་དེ་སེམས་བསྐྱེད་ལ་གནས་པ་དང་སྦྱོར་བ་ལ་གནས་པ་ཟེར་དེ་ནས་གནས་སྐབས་གསུམ་ཡོད་པ། དེ་གནས་སྐབས་གསུམ་པོ་གང་ཡིན་པ་དེ་ལ་མ་དག་པའི་གནས་སྐབས་གསུང་དགོས་རེད། དེ་བྱེད་དུས་ཙང་ནས་དཔེར་ན་དབུ་མ་འཇུག་པ་འདྲ་ཅིག་ཡིན་ན་སྙིང་རྗེ་ལ་སོགས་པའི་གི་རྒྱུ་གསུམ་གྱི་ཉམས་ལེན་གནང་བཞིན་པའི་གི་སྐབས་འདྲ་བོ་དེ་ལ་མ་དག་པའི་གནས་སྐབས་གསུང་དགོས་རེད་བ། དེ་འདྲའི་གི་སྙིང་རྗེ་ལ་སོགས་པའི་གི་རྒྱུ་གསུམ་གྱི་ཉམས་ལེན་དེ་འདྲ་ཅིག་གནང་ཡོང་དུས་ཙང་ནས་དེའི་རྒྱུ་དེ་ལ་བརྟེན་ནས་བྱུང་བའི་འབྲས་བུ་འཁྲུངས་པའི་གནས་སྐབས་གང་ཡིན་པ་དེ་ལ་དེ་ནི་མ་དག་དག་པའི་གནས་སྐབས་ཟེར་ནས་བཤད་དགོས་རེད་བ། འོ་ད་དེ་ནང་བཞིན་བྱས་ནས་དེ་ནི་ཆོས་ཀྱི་དབྱིངས་དེ་ལ་འཇུག་ཚུལ་རྣམ་པ་གསུམ་སྟེ། མ་དག་པའི་གནས་ནི་རྒྱུ་ཡི་གནས་ནས་ཉེ་བར་བཟུང་སྟེ་སྦྱོར་བའི་བར་དུ་དང་གསུངས་པ། ད་རྒྱུ་ཡི་གནས་ནས་འགོ་བཙུགས་ནས། དེ་ནི་སེམས་བསྐྱེད་པའི་གནས་སྐབས་དང་སྦྱོར་བའི་གནས་སྐབས་ཟེར་ཡ་ད་དེ་འདྲ་བོ་གནས་སྐབས་རྣམ་པ་གསུམ་པོ་གང་ཡིན་པ་དེ་ལ་མ་དག་པའི་གནས་སྐབས་སུ་བཤད་དགོས་རེད་ཞེས་པ་རེད། དེ་ནས་མ་དག་པ་དང་དག་པའི་གནས་སྐབས་ནི་སློབ་པ་རྣམས་དང་གསུངས། ད་མ་དག་པ་དང་དག་པ་ཟེར་ཡ་འདི་མ་དག་མ་དག་དག་པ་དང་ཟེར། མ་དག་དག་པ་ཟེར་ཡ་འདི་སྒོམ་སྤང་གི་མ་དག་པ། མཐོང་སྤང་གི་དག་པ་ཟེར་ཡ་དེ་ཡིན་དགོས་རེད། མཐོང་ལམ་ཐོབ་ཚར་བ་ཡིན་ན་མཐོང་སྤང་གི་དག་པ་ཆགས་ཡོང་གི་ཡོད་རེད། དེ་ཡིན་ན་ཡང་ས་བཅུ་རྒྱུན་མཐའ་མ་ཐོབ་ཀྱི་བར་དུ་སྒོམ་སྤང་གི་དག་པ་དེ་ཆགས་མ་ཐུབ་ཡོང་གི་ཡོད་རེད། དེ་བྱས་ན་བྱང་སེམས་འཕགས་པ་སློབ་པ་འོ་ད་དེ་ཚོ་འདྲ་ཅིག་ཡིན་ན་ནི་གཙོ་བོ་མ་དག་པ་དང་དག་པའི་གི་གནས་སྐབས་གང་ཡིན་པ་དེ་ལ་དེ་ནི་གནས་པའི་སློབ་པ་རྣམས་རེད་གསུངས་པ་རེད། སྤྱིར་བཏང་དཔེར་ན་ད་ལྟ་འདི་སློབ་པ་དང་མི་སློབ་པ་ཟེར་ཡིན་དུས་ཙང་ནས། དེ་ནས་ལམ་ལ་སློབ་མཁན་ཚང་མ་ལ་སློབ་པ་གསུང་གི་ཡོད་ས་མ་རེད། ད་ལྟ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་ཡང་འཕགས་པ་ཡིན་པ་གཞིར་བཞག་གི་ཐོག་ནས་ལམ་གོང་མ་ཐོབ་པར་བྱེད་པ་ལ་འབད་བརྩོན་བྱེད་མཁན་དེ་ལ་སློབ་པ་གསུང་ཡོང་གི་ཡོད་རེད། ད་ལྟ་འདི་ཚོགས་ལམ་དང་སྦྱོར་ལམ་གནས་སྐབས་དེ་ལ་ཁོ་ལམ་ལ་སློབ་སློབ་ཀྱི་ཡོད་རེད་དེ། དེ་ལ་སློབ་པ་མཚན་ཉིད་པ་མ་རེད། དངོས་གནས་ཀྱི་དེ་དང་དེ་འཕགས་པའི་གི་ལམ་དེ་ཚོ་ལ་མངོན་སུམ་དུ་རྟོགས་པ་ཚུལ་གྱི་སྒོ་ནས་སློབ་མ་ཐུབ་འདུག་དེ་ལ་སློབ་པ་ཞེས་པའི་ཐ་སྙད་བཏགས་ཀྱི་མི་འདུག་དེ་ལ་དེ་ནས་དེ་དང་དེ་མོས་སྤྱོད་པ་ཟེར་ལབ་ཀྱི་ཡོད་རེད་བ། འོ་དེ་ན་དེ་ནས་མ་དག་པའི་གནས་སྐབས་གསུངས་རེད། དེ་དུས་ད་ཅི་གོང་དེ་རེད། དེ་ནས་མ་དག་དག་པའི་གནས་སྐབས་ནི་སློབ་པ་རྣམས་དང་། དེ་ནས་རྣམ་པར་དག་པར་འགྱུར་བའི་གནས་ནི་མི་སློབ་པ་སྟེ། ད་རྣམ་པར་དག་པ་སྒྲིབ་པ་མཐོང་སྤང་དང་སྒོམ་སྤང་ཡོངས་རྫོགས་ཕར་བྲལ་སོང་བའི་གི་གནས་སྐབས་གང་ཡིན་པ་དེ་ནི་འོ་ད་མི་སློབ་པའི་ལམ་གྱི་གནས་སྐབས་དེ་འདྲ་ཅིག་རེད་གསུངས། དེ་ཡིན་དུས་ཙང་ནས་གོང་གི་གནས་སྐབས་དགུ་པོ་དེ་དག་ཐམས་ཅད་ཚུར་མདོར་བསྡུས་བྱས་པ་ཡིན་ན་དེ་ནི་གནས་སྐབས་རྣམ་པ་གསུམ་གྱི་ནང་ལ་དེ་ནི་ཅི་རིགས་སུ་སྦྱར་ཆོག་གི་རེད། ཅི་རིགས་པར་སྦྱར་ཏེ། གནས་རབ་ཏུ་དབྱེ་བ་འདི་ལས་ཇི་ལྟར་འོས་འོས་སུ། འདི་ནི་རིགས་ལ་གནས་པའོ། འདི་ནི་ཞུགས་པའོ་ཞེས་གང་ཟག་རྣམ་པར་གཞག་པར་འདོད་དོ། དེ་བྱེད་དུས་ཙ་ན་ད་ལྟ་གནས་རྣམ་པ་གསུམ་དུ་བསྡུ་ཡོང་བའི་ཚེ་ན་དེ་འདྲའི་གི་གནས་རྣམ་པ་གསུམ་དུ་བསྡུ་བའི་སྐབས་དེ་ལ་ད་ཅི་གོང་དུ་བཤད་པའི་གི་གནས་དགུ་པོ་གང་ཡིན་པ་དེ་ཡང་ད་འདིའི་ནང་ལ་ཚུར་བསྡུ་ཚུལ་དེ་ཇི་ལྟར་འོས་འོས་ག་འདྲའི་བྱས་ནས་བསྡུ་དགོས་སར་ལྟ་གི་ལྟ་གི་བསྡུས། དེ་ནས་ཕར་དབྱེ་དགོས་པ་ཡིན་ན་ཡང་དེ་འདྲ་བོ་དགུ་པོ་གང་ཡིན་པ་དེ་ག་རེ་གི་དབྱེ་བ་རེད་འདུག་མ་དག་པའི་དབྱེ་བ་རེད་འདུག་གས། མ་དག་དག་པའི་གི་གནས་སྐབས་རེད་འདུག་གས། ཡང་ན་ཤིན་ཏུ་རྣམ་དག་གི་དབྱེ་བ་རེད་འདུག་ད་དེ་ཇི་ལྟར་འོས་འོས་སུ་སོ་སོ་གི་དེ་ནས་ད་ལྟ་འདི་དག་རིགས་པས་ཕར་དཔོག་ནས་དེ་ནས་མཁྱེན་འགྲོ་གི་རེད་གསུངས་པ། འདི་ལ་རིགས་ལ་གནས་པའོ། འདི་ནི་ཞུགས་པའོ་ཞེས་གང་ཟག་རྣམ་པར་གཞག་པར་འདོད་དོ། འོ་ད་དེ་ཡན་ཆད་དེ་གི་ལམ་གྱི་གནས་སྐབས་བཤད་པ་ཟེར་ཡ་ད་དེ་རེད། བརྗོད་བྱ་བཞི་པ་དེ་དེ་ནས་འགྲོ་ཟིན་པ་ཡིན་པ་རེད། ད་འདི་ནས་མར་དེ་ནས་ལམ་གྱི་འབྲས་བུ་བཤད་པ་ཟེར་ཡ་དེ་ཡིན་ས་རེད། འོ་དེ་ན་བཞག་ན།